ཁམས་བཟང་། ཨ་ནི་ང་ཚོའི་སིལ་གྲངས་ཀྱི་བགོད་རྩིས་གསུམ་པ། ཨ་ནི་སིལ་གྲངས་ཀྱི་ཧྲིལ་གྲངས་ལ་བགོ་བ། ད་དཔེ་མཚོན་འདྲ་བོ་ཅིག་ལེན་པ་ཡིན་ན། ད་ང་ཚོའི་གི་ག་ཚོད་རེད་ཤག 518 ཚེག 518 ཚེག 518 བགོས་ཀླད་ཀོར་ཚེག་བདུན། འདི་ཡི་བགོད་རྩིས་དང་། ད་དེ་ལ་གཟིགས་པ་ཡིན་ན་ང་ཚོ་གི་འདི་ཧྲིལ་གྲངས་རེད་དོ། འདི་སིལ་གྲངས་རེད་དོ། ད་སིལ་གྲངས་ཀྱི་ཧྲིལ་གྲངས་ལ་བགོ་དགོས་དོ། དེ་སོང་ཙང་འདི་དཔེ་མཚོན་འདི་སིལ་གྲངས་ཀྱི་ཧྲིལ་གྲངས་ལ་བགོ་བ་གི་དཔེ་མཚོན་ཆགས་ཡོད་རེད། ད་ང་ཚོ་གི་དང་པོ་འདི་ལ་ད་སིལ་གྲངས་ཀྱི་བགོ་ཐུབ་ཡ་ལ་དཔེ་ཁག་པོ་ཆགས་ཡོད་རེད། དེ་སོང་ཙང་ང་ཚོ་ག་བཅུག་རེད། སིལ་གྲངས་དེ་ཧྲིལ་གྲངས་ལ་བགོ་དགོས་རེད། བསྒྱུར་དགོས་རེད། ད་དེ་སོང་ཙང་518 བགོས། ད་འདི་ག་ཚོད་རེད། བཅུ་ཆ་བདུན་ར། བཅུ་ཆ་བདུན་ལ་འདུག་སེ་ང་ཚོའི་བགྲང་བྱ་ཐོག་ལ་བྲིས་པ་ཡིན་ན་འདི་ཆགས་ཀྱི་རེད། ད་བཅུ་ཆ་བདུན་གྱིས་518 ལ་བགོ་ཐུབ་ཡ་ཁག་པོ་ཡོད་རེད། དེ་སོང་ང་ཚོ་གི་འདི་བཅུ་ཆ་བདུན་དེ་ཧྲིལ་གྲངས་ལ་བཟོས་པ་ཡིན་ན་ཁོ་ཧྲིལ་གྲངས་བཟོ་ཡ་ལ་ག་ཅི་ཡོད་རེད། ད་འདི་མ་ཆ་འདི་10 ཡི་ཆ་ནས་རེད་དོ། འདི་མེད་པ་བཟོ་ཡ་ལ་ང་ཚོ་གི་10 ཡི་བསྒྱུར་རྩིས་བཏང་། དེ་ལ་10 ཡི་བསྒྱུར་རྩིས་བཏང་བ་ཡིན་ན་ཨ་ནི་ཚུར་ཕྱོགས་ལ་10 ཡི་བསྒྱུར་རྩིས་བཏང་། ད་བསྒྱུར་རྩིས་བཏང་ན་ག་ཚོད་ཆགས་ཀྱི་རེད། འདི་518 ལ་10 ཡི་བསྒྱུར་རྩིས་བཏང་བ་ཡིན་ན་5180 ཆགས་ས། འདི་ག་ཚོད་ཆགས་ཀྱི་རེད། 10 དང་10 མེད་པ་ཆགས་ས། འདི་བདུན་ཆགས་ཡོད་རེད། ད་འདི་5180 གིས་ཨ་ནི་འདི་ལ་བདུན་གྱིས་བགོ་དགོས་ཀྱི་རེད། ད་འདི་ང་ཚོ་ཡི་བགོད་རྩིས་བསམ་བཏང་བ་ཡིན་ན་5180 འདི་བདུན་གྱིས་བགོ་དགོས་ར། བདུན། ད་ང་ཚོ་གི་བགོད་རྩིས་ལ་ཞུ་བའི་སྐབས་སུ་བསྟུད་མར་འཐེན་པ་ཞུ་སྦྱངས་ཡིན་པ། ཁོ་གཅིག་ནས་10 ནས་100 ནས་1000 ནས། ད་བདུན་བྱས་པ་1000 གནས་ག་ཚོད། སྟོང་ཆེན་ག་ཚོད་ཀྱིས་ཨ་ནི་5000 སླེབས་ལབ་ན། ད་བདུན་བདུན་གྱིས་49 ར། ད་བདུན་བརྒྱ་ཆེན་བདུན་གྱིས་ཨ་ནི། བདུན་བརྒྱ་ཆེན་བདུན་གྱིས་ཨ་ནི་4900 སླེབས་ཡོད་རེད། འདི་འཐེན་པ་ཡིན་ན། ད་51 ནས་49 འཐེན་པ་ཡིན་ན་གཉིས་ལྷག་ས། བརྒྱད་འདི་མར་བབས། འདི་ག་ཚོད་ཆགས་སོང་། འདི་ང་ཚོའི་གི་28། བདུན་ག་ཚོད་ཀྱིས་28། བདུན་བཞི་གིས་28། ད་གཙོ་བོ་ག་རེ། བདུན་40 གིས་280 ཆགས་ཡོད་རེད་ད། ད་བདུན་40 གིས་280 ལ་འདུག་སེ་ཁོ་མེད་པ་ཆགས་ས། བདུན་40། དེ་སོང་ཙང་ཀླད་ཀོར་འདི་སྒང་ལ་རྒྱག་འཐེན་ཐོབ་འདི་ཀླད་ཀོར་ལྷག་ས། བགོ་ལ་བཅད་ལྷག་ཡོད་མ་རེད། དེ་སོང་ཙང་ང་ཚོ་གི་740། ད་ཁོང་ཚོ་གཉིས་བགོད་རྩིས་བཏང་བའི་སྐབས་སུ་ག་ཚོད་ཆགས་ཡོད་ལབ་ན་740། དེ་སོང་ཙང་518 འདི་ལ་ཀླད་ཀོར་ཚེག་བདུན་གྱིས་བགོས་པ་ཡིན་ན་740 གྲུབ་དགོས་ང་ཚོ་ལ། ད་དཔེ་མཚོན་གཞན་གཉིས་པ་ལེན་པ་ཡིན་ན། ད་ནི་དཔེ་མཚོན་གཉིས་པ་འདི་ལ་གཟིགས་དང་ར། 88 ལ་ཀླད་ཀོར་ཚེག་ཀླད་ཀོར་བརྒྱད་ཀྱིས་བགོ་དགོས་འདུག་ད་ང་ཚོ་གིས་འདི་སིལ་གྲངས་འདི་དང་པོ་ཧྲིལ་གྲངས་ལ་བསྒྱུར་དགོས་ཀྱི་ཡོད་རེད། 88 བགོས། ད་འདི་ག་ཚོད་རེད་བསམ་བཏང་དང་། འདི་བཅུ་ཆའི་ཅན། འདི་བརྒྱ་ཆའི་ཅན། དེ་བརྒྱ་ཆའི་ཅན། བརྒྱ་ཡི་ཆ་ནས་བརྒྱད་ཆགས་དགོས་ར། ད་འདི་སིལ་གྲངས་འདི་ང་ཚོ་གི་ཧྲིལ་གྲངས་བཟོ་ཡ་ཡིན་ན་100 ཡིས་བསྒྱུར། ག་ཚོད་ན་མ་ཆ་100 ཡིན་ཙང་། ད་དེ་ལ་100 ཡིས་བསྒྱུར་བ་ཡིན་ན་ཕར་ལ་ཡང་100 ཡིས་བསྒྱུར། 88 ལ་100 ཡིས་བསྒྱུར་བ་ཡིན་ན་8800 ཆགས་དགོས་ར། འདི་ལ་100 དང་100 མེད་པ་ཆགས་ས། 100 གཅིག་100། 100 གཅིག་100 ར། འདི་ལ་ག་ཚོད་ལྷག་སོང་། བརྒྱད་ལྷག་སོང་། ད་ལྟ་ང་ཚོ་གི་8800 འདི་ལ་ཨ་ནི་བརྒྱད་ཀྱིས་བགོ་དགོས། བརྒྱད་ཀྱིས་བགོས་པ་ཡིན་ན། བརྒྱད་གཅིག་གིས་བརྒྱད། བརྒྱད་གཅིག་སྟོང་གིས་8000 ཆགས་དགོས་ར། འདི་1000 རེད་ད། འདི་སྟོང་གནས་ཡིན་ཙང་འདི་གཅིག་གཅིག་གནས་10 གནས་100 གནས་1000 གནས། བརྒྱད་གཅིག་སྟོང་གིས་8000། བཅད་ལྷག་མ་ས། ཁོ་ཀླད་ཀོར་ཆགས། ད་འདི་800 ར། བརྒྱད་ག་ཚོད་800 ལབ་ན། བརྒྱད་བརྒྱ་གིས་800། ཀླད་ཀོར་ཆགས་ས། འདི་བརྒྱད་བརྒྱ་གིས་800 ཡིན་ཙང་ཀླད་ཀོར་གཉིས་འདི་སྒང་ལ་བཏང་དགོས་ར། དེ་སོང་ཙང་ང་ཚོ་གི་8800 འདི་ལ། དགོངས་དག 8800 འདི་ལ་བརྒྱད་ཀྱིས་བགོས་པ་ཡིན་ན་ང་ཚོ་ལ་ལན་ག་ཚོད་ཐོབ་དགོས་ལབ་ན། 1100། ད་འདི་དང་ལན་གཅིག་མཚུངས་ཆགས་ཀྱི་རེད། 88 འདི་ལ་ཨ་ནི་ཀླད་ཀོར་ཚེག་ཀླད་ཀོར་བརྒྱད་ཀྱིས་བགོས་པ་ཡིན་ན། 1100 གྲུབ་དགོས་རེད་ང་ཚོ་ལ་ལན།